ད་དེ་རིང་ངའི་བུ་དེ་བཙོན་ཁང་ནས་གློད་གྲོལ་ཐུབ་པོ་རེད། ད་ནང་ལ་ཡར་ལོག་བྱས་ལྟོ་རེ་ཟོས་ན་མ་གཏོགས་ངའི་བུ་དེ་ལོག་སླེབས་ཐུབ་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པ་ཕ། ཨ་མ། ཨ་མ། ང་ལོག་སླེབས་བསྡད་ཡིན་ད་བཙོན་ཁང་ནང་ནས། འགྲིག་ཤག་ཨ་མས་དེ་འགྲིག་ཤག་ད་དངོས་གནས་ཁོ་རང་བཙོན་ཁང་ནང་ལ་སྡོད་ཚེ་ཕ་ལ་ཡ། པ་ཕ་དང་ཨ་མ་ཁྱེད་རང་གཉིས་ཞེ་ཅིག་དྲན་བྱུང་། པ་ཕ་དང་ཨ་མ་ཁྱེད་རང་གཉིས་གཉིས་ཀ་ལ་སྐུ་གཟུགས་བདེ་མོ་ཡིན་པས། བདེ་བོ་ཡིན་བུ། བདེ་བོ་ཡིན། ཡོ་ཡོ་ཡོ། ད་འགྲིག་བསྡད་ཡོད་རེད་ཨ་མས་དེ། ད་བཙོན་ཁང་ནས་ཐོན་པ་རང་ལ་རང་དབང་ཐོབ་པ་རེད། ད་ཡིན་ནའི་ལས་མི་རྙིང་པ་བསམ་བློ་གསར་པ་ཅིག་བཅུག་བྱས་སྔས་མ་ནང་བཞིན་མ་བྱས་བྱས་མི་ཡག་པོ་ཅིག་བྱེད་ལ། ཡོ་ཡོ་ཨ་མ། འོ་འོ་ཡོ། ད་ལྟ་བ་ད་ག་རང་བྱེད་དགོས་བསམ་བྱུང་། ཡ། ད་ཨ་མས་ནང་ལ་ཁ་ལག་བཟོས་བཞག་ཡོད། ཁ་ལག་ཟ་ག་འགྲོ་ད། ཡོ་ཡོ་ཡོ། ཨ་མ་ཨ་ལས་སྒུག་ད། ང་བཙོན་ཁང་ལ་བསྡད་དུས། པ་ཕ་ང་ཡར་སྐོར་ར་རྒྱག་པ། ཅི་ཡང་སླེབས་མ་སོང་། ད་དུང་ནང་ལ་སླེབས་དུས་ཙ་ན། པ་ཕ་གྲིབ་ནག་ཀྱང་མཐོང་ཡ་མི་འདུག་ཡ་ངའི་པ་ཕ་ག་ལ་བ་རེད། ཡ་ངའི་ད་ང་ཡ་སྦས་ས་མ་བྱེད་དེ་ཨ་མ། མ་སྐད་ཆ་ག་རེ་ཡིན་ན་དྲང་པོ་དྲང་བཞག་ཤོད་དང་སྐུ་མཁྱེན། བུ། རང་གི་ནོར་འཁྲུལ་ཤོར་བྱས་བཙོན་ཁང་ནང་ལ་ཚུད་དུས། པ་ཕ་སེམས་ཁྲལ་དང་སྡུག་བསྔལ་གྱིས་མ་བཞག་པ་བྱས་བྱས། ནད་ཀྱིས་མནར་བྱས་མེད་པ་བྱས་སོང་བུ། ཡིན་གྱི་མ། བུ། འདི་རང་པ་ཕའི་བཞག་ཆོག་གི་ཡི་གེ་རེད། རང་གི་ཨ་ལས་མིག་ཕྱེ་ལྟོས་དང་། བུ། བུ་རང་གིས་ཡི་གེ་འདི་མཐོང་དུས། པ་ཕ་ང་འཇིག་རྟེན་འདི་ནས་ཁ་བྲལ་ཚར་བ་རེད། ཡིན་ནའི་བུ་རང་སེམས་སྡུག་བྱེད་དགོས་མ་རེད། གང་ཡིན་ཟེར་ན། ལས་ངན་པའི་རྐྱེན་གྱིས་བུ་རང་བཙོན་དུ་ཚུད་སོང་བ་རེད་ལ། ཕ་ང་ཡང་ནད་ངན་གྱི་རྐྱེན་པས་བུ་རང་གི་ཨ་མ་དང་། བུ་གཅིག་བཞག་ནས་འཇིག་རྟེན་འདི་ནས་ཁ་བྲལ་དགོས་བྱུང་སོང་། ཡིན་ནའི་བུ་རང་བཙོན་ནས་ཐོན་རྗེས། མི་རྙིང་པར་བསམ་བློ་གསར་པ་ཞིག་བཅུག་ནས་མི་ཡག་པོ་ཞིག་བྱེད་རྒྱུ་དང་། རང་གི་ཨ་མ་རྒན་གོག་དེ་ལ་ཡང་བྱམས་སྐྱོང་ཡག་པོ་ཞིག་བྱེད་རོགས། དེ་ངའི་ཨ་ཕ་ངའི་རེ་བ་གཅིག་པུ་དེ་ཡིན། ཨ་མ། ཨ་མ་རང་སེམས་སྡུག་མ་བྱེད་ད། ངས་ད་ཡིན་ན་ཆ་ཚང་ཧ་གོ་སོང་། ངས་ཕ་དམ་པའི་ཁ་ཆེམས་དང་བྱས། མི་རྙིང་པ་བསམ་བློ་གསར་པ་བཅུག་བྱས། མི་ཡག་པོ་ཞིག་བྱེད་ཀྱི་ཡིན་ལ། ཨ་མ་རང་ཡང་ཚེ་མཇུག་དེ་ལ་ཡ་བྱམས་སྐྱོང་ལྷག་བསམ་རྣམ་དག་གིས་བྱེད་ཀྱི་ཡིན་ཨ་མ། རེད་རེད་བུ། ཅིའི་ཤག་ཕ་དམ་པའི་རེ་བ་ད་ག་རེད་ལ། ཨ་མའི་ལས་འདོད་པ་ཁེངས་སོང་བུ། ད་སེམས་སྡུག་བྱེད་དགོས་མ་རེད་བུ། ང་རང་གཉིས་ཀྱི་ཕ་དམ་པའི་རྗེས་འཇུག་དེ་ཡག་པོ་བྱས་བྱས། ཡ། ཡོ། ང་རང་གཉིས་ནང་ལ་ཡར་ལོག་འགྲོ། ཨ་མས་ཁ་ལག་བཟོས་བཞག་ཡོད་བུ། ཡོ།